ཁྱེད་རང་ཚོ་དེ་བི་ཌིའོ་ལྟད་མོ་ལྟ་དུས་ཐུག་དུས་ང་ཚོ་ངས་ད་དུས་ཊེན་ནང་འགྲོ་བསྡད་ཡོད་ཀྱི་རེད། དེ་གནམ་གྲུ་ནང་འགྲོ་ཡ་མ་རེད། མཇུག་མ་ལྟ་ཡ་དེ་ཁྱེད་དང་ཚུར་ཤོག་ད་ལས་གནམ་གྲུ་ནང་སླེབས་ར། ཚུར་ཤོག་ད་ཡིན་དུ་གནམ་གྲུ་ནང་སླེབས་ར། ད་ཕ་ཤོ་འཁྱམ་ཚ་ཕ་ཤོ་བོར་པེ་ནེ་པེ་ནེ་ལོག་ད་པེ་ནེ་པེ་ནེ་སམ་བྷོ་ཊ་རྫོགས་ར། ད་ཊེན་ནང་ལ་ཅ་ལུ་འདྲ་པ་ན་འགྲོ་ཡ་རེད། ཡེ་ད་ཁོ་ཚོ་ཚུར་ཤོག་གནམ་གྲུ་ནང་སླེབས་ར། ཚུར་ཤོག་གནམ་གྲུ་ནང་སླེབས་མ་ཐུབ་ནང་སླེབས་ར། ད་ཕ་ཤོ་དེ་ཡ་གནམ་གྲུ་ནང་སླེབས་དུས་ད་ ཕ་ཤོ་མི་འདི་ཡ་ད་བ་ཆ་ཐུག་ར། དང་པོ་དེ་ཐ་ཊེ་སི་ནང་འགྲོ། དང་པོ་ད་ང་ཚོ་དང་པོ་ནང་འགྲོ་བསམ་སོང་། ཕ་ཤོ་ད་ཡ་ཕ་ཤོ་མི་འདུག་ཨ་ནི་ཁ་ཏ་འཚང་ཁ་ཚ་ནས་འཚང་ཁ་ཁྱོད་ཟེར་བ། འོ་དེ་ག་ལེ་གི་འགྲོ་ཡིན་ད། ང་ཚོ་ཚོད་ཚོད་ལྟད་མོ་ལྟ་དུས་ང་ཚོ། ཧོ། ཚང་མ་ལོ། Good morning. ཞོགས་པ་བདེ་ལེགས། It's me, Tenzin Drakpa from Methpat. Welcome back my channel. ཧོ། ད་དེ་རིང་ཕྱི་མི་ང་ཚོ་གཉིས་ལ་དེ་རིང་སབ་སི་ཀ་རའི་བར་གཅིག་གི་མིན་ཏེ་ཨ་མ་དེང་སང་གི་སབ་སི་ཀ་རའི་བར། ད་ཕྱི་མི་ང་ཚོ་གཉིས་ད་བི་ཌིའོ་ཡག་པོ་བཟོ་གི་འདུག་ཟེར་བ། མགྱོགས་ས་པོ་འདུག་ཟེར་ནས་གཉིས་ཀ་ཀ་པལ་ཡག་པོ་ལེན་པོ་འདུག་ལབ་ནས་རེད་བ། ཨ་ནི་ང་ཚོ་གཉིས་ལ་དེ་རིང་སྦིར་གཞིས་ཆགས་ལ་རེད་བ། ཨ་ནི་ཁ་ལག་ཟ་ག་སྐད་བཏང་སོང་། འོ་འདི་ལ་འགྲོ་ཡ་ཡིན། ཨ་ནི་ཁྱེད་རང་ཚོ་ལ་རྗེས་ལ་ངས་སྟོན་གི་སྟོན་གི་བྱེད་དགོས། ང་ཚོ་ག་རེ་ག་རེ་ང་ཚོ་ག་རེ་ག་རེ་མཆོད་ཀྱི་འདུག་རེད་བ། ཨོ་དགོང་དག་དགོང་དག་མཆོད་ཀྱི་འདུག་མ་རེད། ད་ང་ཚོ་ག་རེ་ག་རེ་ཟ་གི་འདུག་ད་ང་རང་རྐུབ་བཀྱག་གི་འདུག་དགོང་དག་དགོངས་པ་མེད་པ་ཞུ། སློབ་སྦྱོང་མེད་ར། ཨ་ནི་ཁ་ནས་སོ་སོ་ཆེ་ས་ཐོན་འདུག་ཨོ་ལགས་སོ། ཨ་ནི་རྗེས་ལ་སྟོན་གི་སྟོན་གི་བྱེད་དགོས། ཨོ་ཨ་ནི་ཁ་ལག་ཕ་ག་ལ་ཨ་ནི་ཁ་ལག་ག་རེ་ཟ་གི་འདུག་ཨ་ནི་ཁྱེད་ཚོ་ངས་སྟོན་དགོས་ར། ཨ་ནི་ཁ་ལག་གི་རི་བིའུ་ང་ཡང་ག་རེ་སྐབས་ཐུར་ལྟ་ར། ཕེ་སི་ཊུ་ཕེ་སི་ངས་ལབ་བཞག་གི་རེད། སྣང་བ་འགྲོ་ན་རེད་མ་འགྲོ་ན་ར། ཨ་ནི་མ་རེད། ཁ་ཤས་འདུག་ཨ། ཡང་ཁ་ལག་ཞིམ་པོ་མེད་ནས་ཨ་མ་ཞོ་ཞིམ་པོ་འདུག་ཞིམ་པོ་འདུག་ལབ་ནས་ཕར་ཕྱོགས་དེ་ཡིན་ཅེ་རྗེས་ལ་ཕ་ག་རང་ཟ་ག་འགྲོ་གི་འདུག་ཨ། རྗེས་ལ་ཕར་ཕྱོགས་ཞིམ་པོ་མེད་དུས་ཡིན་ཅེ་ཕར་ཕྱོགས་དེ་པེ་ཤ་ཡིན་ཅེ་ཁོ་རང་དཀའ་ལས་བརྒྱབ་ནས་བཟོས་ཀྱི་རེད་པེ་ཤ་ར་བ། མ་རེད། पैसा तो पैर में तो नहीं उगता है ना, मेहनत से पैसा बनता है, इसलिए དེ་བཞིན་ནི་རོ་ཡིན་ཅེ་ག་རེ་ཡིན་པ་དེ་དངོས་གནས་ལབ་དགོས་རོ། ཨ་ནི་འོ་དེ་ཡིན། ང་ནི་ཁ་རེ་སྐབས་ཐོག་ལབ་ཀྱི་ཡོད། ཁ་ལག་ཞིམ་པོ་ཡོད་ན་ཞིམ་པོ་འདུག་ཞིམ་པོ་མེད་ན་ཞིམ་པོ་མི་འདུག་ག་ཅིག་ནས་སོ་སོ་པེ་ཤ་དེ་དགོས་ར་མ་རེད། སོ་སོ་འདོད་པ་རོ། Women right. མ་རེད། ཡང་ཁ་ས་women right མ་རེད། ཁ་ས་women རོ། Women ན་སྐྱེ་དམན་ར་བུ་མོ་རོ། ཁ་ས་HUMAN རོ། Human being ལབ་ཀྱི་འདུག་ཨ་ནི་རོ། སོ་སོ་མང་གཙོ་རོ། སོ་སོ་འདོད་པ་རོ། ཞིམ་པོ་ཡོད་ན་ཞིམ་པོ་རེད། ཞིམ་པོ་མེད་ན་ཞིམ་པོ་མེད་རེད། བ་ཚ་ཚ་རེད་རོ། एक बार आएगा, बार बार थोड़ी जाएगा। ཞིམ་པོ་ཡོད་ན་ཡང་སེ་ང་ཚོ་གི་ལབ་ཀྱི་རེད། ཨ་མ་ཞིམ་པོ་འདུག་ཡིན་ནི་ཡིན་ཅེ་ཕར་ཕྱོགས་དེ་ཡིན་ཅེ་ལ། ཨོ་ཁེ་དེ་ལ་ཁ་ལག་ཞིམ་པོ་ཡོད་ས་རེད། ཉི་མ་ལབ་ཀྱི་འདུག་ལབ་ནི་ཕ་ག་རང་ཟ་ག་འགྲོ་གི་འདུག་ད་ལྟ་འདུག་ཁ་ཤས་ལབ་ཀྱི་འདུག་ཡུ་ཊུབ་འདུག་ལ། ཁ་ཤས་ཀྱིས་འོ་དེ་ལ་ཅ་ལག་ཉོ་དགོས་རེད། གོང་ཡག་པོ་བཅག་གི་འདུག་ལབ་ནི། ཨ་ནི་ལམ་ཁ་དེ་ནས་མ་འགྲོ་ན་ལམ་ཁ་དེ་ལ་འདི་ཡོད་རེད། ལམ་ཁ་དེ་ལ་ཁ་ཤས་ཁ་ཐུག་ལབ་ཀྱི་འདུག་ཡག་པོ་ཆགས་ཀྱི་འདུག་འོ་ཨ་ནི་ཡག་མིག་ལམ་ལྟ་ན་ནི་ཡག་པོ་རོ། ཁ་ཤས་ཀྱིས་ཡང་རྫུན་མ་ལབ་ཀྱི་འདུག་ཡུ་ཊུབ་ནང་ལ་འདུག་ཡོད་རེད་ད། ཁ་ཤས་རྫུན་མ་ལབ་ཀྱི་དངོས་གནས་ཡིན་ད། དེ་ངས་ལས་ང་ཚོ་ལ་གོ་བརྡ་མང་པོ་ཡོད་ས་ས་ང་དེང་སང་ང་ཚོའི་ཀོལ་ཀ་ཏ་འགྲོ་དུས་ཅའི་ན་ཊའུན་ལ་འདི་ཡོད་རེད་འདི་ཡོད་རེད། དེ་འདྲ་ངས་ཡོད་ཡིན་ངོ་ཡིན་ད། ང་འདི་ལ་ང་ཕེ་ཐོག་ན་སྡོད་ཀྱི་ཡོད། ག་བ་འགྲོ་ཡིན་ན་དང་པོ་ལྟ་གི་ཡོད། སར་ཆི་གི་ཡོད་མི་འདུག་ཕ་ག་ཡུ་ཊུབ་དེ་ཡོད་དེ་ལ་ག་རེ་འདུག་ངས་མ་བཟང་པོ་ཨ་མ་དེང་སང་མོ་འཛུགས་དེ་ནི་མ་འགྲོ་ཡོད་ར། ཀོལ་ཀ་ཏ་ལ་ཨིན་ཊར་བིའུ་ག་ཅིག་ཨིན་ཊར་བིའུ་དེ་ང་ཚོ་མུམ་བའི་ཁེལ་རེད། འདུག་དེ་དེ་ཀལ་ཀ་ཏ་ཁེལ་འདུག་ཨ། ཀལ་ཀ་ཏ་ལ་འདུག་དེ་ནི་འདུག་དང་པོ་ངས་ལྟ་ཡིན། མོ་ཊ་ངས་ལ་མོ་ཅོན་ཏ་ར་ཡོད་རེད། ང་རང་མེན་པར་གཞིས་ཆགས་ཡོད་རེད། ང་ཚོའི་འཛོམས་མེད་དེ་ཏ་རིག་9་ལ་འཛོམས་མེད་ཆེ་རེད། ཕ་གིར་ལྡི་ལི་ལ་མོ་ཏ་རིག་8་དགོང་དག་ཐོན་རེད། ང་ཏ་རིག་7་དགོང་དག་ཕ་གིར་ཐོན་རེད་རོ། ད་ང་སར་ཆི་ཕ་གི་དེ་ག་ས་དེ་པ་ཊ་ཀ་ཧའུ་སི་ལ་ཡ་ཞིག་འདུག་ཁོང་ཚོ་ག་ཞིག་དེ་འཛུགས་དེ་ནེམ་ས་དེ་པ་ཊ་ཀ་གཡོན་པ་ཊ་ཀ་ཧའུ་སི་གི་གཡོན་ལ་མར་ཀེཊ་ག་རེ་འདུག་མ་འདི་དེ་འདྲ་མིན་ཨ་ནི་ཁོ་གི་སྟོན་གི་འདུག་མར་ཀེཊ་ཧོ་ཊེལ་ག་རེ་གི་འདུག་མིན་དེ་ཨ་ནི་ཁོང་ཁྱེད་བོ་ཅུང་མ་པོར་ལྟ་ཡི་འདུག་ལ་ཟེར་དུས་དེ་ཁོ་སེན་ཊར་ལ་ཁྱེད་ཀྱི་འདུག་ཨ་ནི་ཕ་རེ་ཅ་ལ་ཁབ་ཏོག་ར་ནི་དེ་ལམ་ཁ་ཚད་ཡག་པོ་བྱུང་སོང་ཨ་ནི་ཅ་ཡུ་ཊུབ་ལ་ལ་ཡི་ཨེ་ཌིཊ་ངས་ལ་རེ་ཅ་བཟང་མོ་ང་ས་ཨ་མོ་སོ་ངས་ལ་ནི་མ་ནང་མ་ཐ་སང་ལ་ཡོད་སོ་ཨ་ནི་འགྲོ་ན་འདི་ལ་དཔེ་བདེ་པོ་འདུག་ལམ་ཁ་མིན་དེ་ཁ་ལག་ཟ་ས་དང་ཁོང་ཁྱེད་བོ་ཨ་ནི་འགྲོ། འོ་འདི་ལྟ་འོ་འདི་དགའ་བོ་ཡོད་མི་འདུག་ཡིན་ནའི། གང་ཚབ་འདི་ཡུ་ཊུབ་འདི་བ་ལ་མཐོང་སོང་། འདི་ཅའི་ན་ཊའུན་ལ་འདི་ཟ་ཡ་ཡོད་རེད། ཅིག་ཟ་ཡ་ཡོད་རེད། མཐོང་ན་དེ་དངོས་གནས་རེད་བསམ་སོང་། འགྲོ་ག་ཅིག་ཕ་གི་གན་ཀུ་ཅི་མི་འདུག་ཨ་ནི། ཁོ་ད་པ་ཧར་དཀོན་མཆོག་གསུམ་རི་འདུག་རི་པུ་ར་ཁྲུས། ཀ་ལི་གན་ནི་ཁྲུས་ཁྲུས་ཁྲུས་ལ་ས་ཁ་རི་ཐོན་ཙི་ཙི་ཐོན་ཙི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 ་ཁོ་ད་པ་ནི་ཀ་ལ་ཆུ་བ་འོ་ལ་སོ་འདི་ལ་ཡིན། ཨོ་ཚང་མ་ལོ་ད་ལྟ་ང་འདི་ཚོ་འདི་ལས་དེ་ཟ་ཁང་མིང་ལ་འདིར་ཞིག་རྙིང་མ་བིར་ཁ་ཅིག་རེད་རོ། ཕ་གི་འདི་རེད། རྙིང་མ་ཧོ་ཊེལ་བྱས། གེ་སི་ཊི་ཧའུ་སི་བྱས། ཨ་ནི་འདི་ཟ་ཁང་བྱས། བིའུ་ཨ་ནི་འདྲ་བོ་ཞིག་འདུག་འདི་ལ་འདི་ཡོད་རེད་ད། རྒྱ་གར་ལ་ཆི་མི། ང་ཚོ་གི་སབ་སི་ཀ་རའི་བར་ལ་གང་གི་གང་གི་ལ། མལ་ཀིན། ཨ་ནི་པད་མ་ལ། ཨ་ནི་པད་མ་དེ་རེད། མོ་ཁ་ས་འཆི་མེད་ཀྱི་ཅོ་ཅོ་གི་ཝའིཕ། འཆི་མེད་ཀྱི་བྷ་བི། དེ་མོ་གི་བུ། འཆི་མེད་ཀྱི་ཚ་བོ། ཨ་ནི་ང་ཧ་གོ་ས་ནི་དེ་བ། འདི་མི་ག་རེ་མུག་ཏོ། འདི་མི་ག་རེ། མ་ཅི་ཏོ། ཧང་དེ་ལེ་མོ་མ་ཅི་ཏོ། ད་ངས་ཅིག་ཏེས་བྱེད། ཁྱེད་ཐུ་མོ་ཁྱེད་ཏེས་ཡག་པོ་བྱེད་ད། ངའི་ཁ་ཆེ་ཕེ་ཝ་རིཊ་ཌི་རིང་ཀི་ཀོ་ཀ་ཀོ་ལ། འདི་ག་རེ། པ་སི་ཏ། ཤོ་མེན། ཨ་ནི་འདི་མའུན་ཊི་ཨེ་ཝ་རེ་སི་ཊི། མོ་མོ་སི། སོས་ལ་ཕིང་། ཕིང་ཐུག་པ། སོས་ལ་ཕིང་། ཨ་ནི་མོ་མོ་སི། ཨ་ནི་མོ་མོ་ཀོ་བྲ་གི་མོ་མོ་ལ། ད་ཞིམ་པོ་འདུག་ད། ཆི་མི་ཨིན་ཇོའི་བྱེད་ཡ་ད་ཆི་མི་ཨིན་ཇོའི་བྱེད་ཡ་འདུག་ཕར་སི་ཊི་བའིཊ་ནི་བོ་ཞིམ་པོ་ཞིམ་པོ་འདུག་མི་འདུག་ཆི་མི་ལྟ་ཡི་ད་ཞིམ་པོ་འདུག་མི་འདུག་ངས་འདི་ནས་ཆོད་སེམས་ཆེན་པོ་ཡོད། Tomato sauce. ད་ངའི་རི་བིའུ་ཞིག་བལྟས་དགོས་རོ། འདུག་འདུག་ཁ་ལག་ཡག་པོ་འདུག་ཁྱེད་རང་ཚོ་ཚང་མ་དེ་ལ་ཡོང་ནས་འདུག་ཤག་ལོ། པ་སི་ཏའི་སེན་ཏེ་ངས། པ་སི་ཏ་གི་པ་སི་ཏ། ཅིས་པ་སི་ཏ་འདུག་ད། ཞིམ་པོ་འདུག་རོ། ཅོ་མིན་ད་ཞེ་དྲག་འདི་མི་འདུག་འདིར་འདུག་འདི་སྒང་ལ་ཧྥ་རའི་ཡག་པོ་ཆགས་མི་འདུག་ཧྥ་རའི་ཏེས་ཀ་ཀ་ཆ་འདྲ་པོ་ཆགས་ཆོག་གོ་ནི་འདྲ་པོ་ཞིག་འདུག་པ་སི་ཏ་དང་མོག་མོག་ཡག་པོ་འདུག་ད། Hours later. ཨོ་ཡ་ད་ཁོང་ཚོ་དེ་ད་ཐེངས་ད་ཕྱི་མི་འགྲོ་རེད་ཤག་ཚེ་དེ་རེད། བཱའི་བཱའི། ནི་བཱའི་བཱའི། ཚེ་རིང་བླ་མེད་ཅག་ང་ལམ་ཁ་ལྕགས་པོ་ཆི། དེ་དེ་ང་རེད་ཡིན་ས། ཨོ་ཡ་བཱའི་ལོ། བཱའི་ཚེ་རིང་། ཨོ་ཡ་ཚེ་རིང་། ཨོ་ཡ་ད་ང་དེ་ནི་མ་ད་ང་ཆུ་ཚོད་5་དང་ཕྱེད་ཀ་ལ་ང་ཐོན་འགྲོ་གི་རེད་རོ། ད་ལྟ་ཆུ་ཚོད་ག་ཚོད་རེད་ཤི་ལ་ནི་ཁྱེད་རང་ཚོ་རྣམ་པ་དེ་ཞུས་དང་ཕྱེད་ཀ་རེད་དོ། ཨོ་ད་ཆུ་ཚོད་1་འདུག་ད་ཆུ་ཚོད་ད་ཉོ་ཆས་དེ་ཉོ་ཆས་ག་རེ་འདུག་སོ་ར་རྒྱབ་བྱས་ད་ལྟ་ངའི་རྗེས་ངའི་ག་ཅི་dream wife my Aishwarya Rai ད་ལྟ་དེ་ཅ་ལག་པེག་བྱེད་དེ་ཤ། Suitcase packing हो गया। ད་དེ་པེག་བྱེད། ཨ་ནི་དེ་ནི་མར་ཐོན་འགྲོ་ཡིན་དོ། ཨ་ནི་ཁྱེད་རང་ཚོ་ལ་ངེད་ཚོ་ཨ་མ་བསྟན་ས་དང་ང་ཚོ་གཉིས་ཀྱི་ཕྲེན་ཌི་ཡིན་ལོ། ང་ལ་མོ་གོ་རེད་ཆེ་ནལ་ང་ལ་མ་རེད་ཆེ་ནལ། འོ་རང་རང་ཉར་གི་རེད། ང་འདྲ་བོ་ཀླ་ཀློ་མི་གཅིག་སློབ་སྦྱོང་མེད་སྐྱོ་མི་ཐོབ་ཆེན་དཔེ་ཁོ་མེད་སྐྱོ། ཡུ་ཊུབ་ང་ཚོ་ག་བ་བཙལ་ཐུབ་གི་རེད། དེང་ཐུང་མ་ར་ཡུ་ཊུབ་ཆེ་དང་པོ་མང་པོ་བཙལ་དགོས་འདུག་མོ་གོ་ཡི་གེ་བྲིས་སྟངས་ནོར་ཁ་ཆེ་ཁ་ཆེ་དཀོན་མཆོག་གསུམ། ཨ་ནི་ཡོང་མ་རེད་ར། ཨེ་ཌི་ཊིང་བྱེད་དཀའ་ལས་ཡོད་རེད། ཨེ་ཌི་ཊིང་བྱེད་དཀའ་ལས་ཡོད་རེད། ཨ་ནི་ཡོང་མ་རེད། ཐབས་ཤེས་བྱེད། ད་ནི་ཁ་མེད་རེད། ཐབས་ཤེས་བྱེད་མེད། ཁ་ཀུ་བྱེད་མེད། ཆེ་ནལ་ང་ལ་མོ་གོ་ལ། ཨོ་ཡ་ལ་སོ། ཁྱོད་ཅག་ཅི་ལ། མོ། མོ་ལ་ཁ་རེ་འདི་པ་ཀ་ལ་ལོ་ད་མོ། མོ། ཨོ་ཤ་རོ་མ། ཡ་ད། ཅོ་ཅོ་དང་ཨ་ནི་ཆི་མི་ཁོ་རང་གཉིས་ཀ་འགྲོ་ཡ་རེད་ཤག་ར། ཨ་ནི་སབ་སི་ཀ་རའི་བར་ཚང་མ་གིས་ཨ་ནི་ཁོང་ཚོ་གཉིས་ལ་བཱའི་བཱའི་ལབ་རོགས་གྱིས། བཱའི་བཱའི། ད་ཁྱེད་རང་ཚོ་བི་ཌི་ཡོ་དེ་ལྟ་དུས་ཙམ་པ་ད་ཁོང་ཚོ་འགྲོ་ཚར་རེད། ཡིན་ནའི་ཁོང་ཚོ་ཊེ་རེ་ཝལ་བྱེད་དང་བྱེད་བཞིན་པའི་སྒང་ལ་ཡིན་གྱི་རེད་ཕལ་ཆེར། ཨ་ནི་ཁྱེད་རང་གཉིས་དེ་སླེབས་ནས་ང་ཚོ་སྐྱིད་པོ་བྱུང་སོང་། བཱའི་བཱའི། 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 ཨ་ནི་འདི་གཉིས་ལ་ཨ་ནི་ཁོ་རང་གཉིས་ཀྱིས་ངེད་ཀྱི་ཨ་འགྲོ། ཨོ་ད་དེ་ད་གནམ་གྲུ་ནང་འགྲོ་རེད། གནམ་གྲུ་ནང་། ད་ཁོ་གཉིས་གནམ་གྲུ་ནང་འགྲོ་རེད། ཡ། བཱའི། ཡ་ད་ཅོ་ཅོ་འདུག་བྱས་ནས་ད་དེ་ཨ་ནི་འདི་གཉིས་ལ་ཨ་ནི་ང་ཚོ་གི་ག་ལ་རེད་ལབ་ན་ཨ་ནི་ངས་ཡོད་ཅེས་ཡུ་ཊུབ་འདི་ཅོ་ཅོ་ལ་སྤྲད་རེད་ལབ། ཨ་ནི་འདི་ངས་ཁོ་རང་ལ་ང་རང་གི་ད་རེ་བ་ཨིན་ཊ་རེ་སི་ཊི་རྒྱག་ཡིན་ར། ཁོ་རང་གིས་བཟོས་ན་བསམ་སོང་ཨ་ཡ། ཁོ་རང་གིས་ང་ཡོང་ས་མ་རེད་ཟེར་ར། ད་ང་རང་གིས་ད་ཁོ་ལ་ཨུ་ཚུགས་རྒྱག་བསྡད་ཡིན་ར། ཨ་ནི་ད་འདི་འགྲོ་རེད། ད་དེ་རིང་ཁོ་རང་ཡིན་འགྲོ་ཡ་རེད། བཱའི་བཱའི། ཅག་པོ་ཆེ། Welcome back to my YouTube channel. ད་སང་ཉིན་ལེགས་མར་ད་ལོ། སང་ཉིན་ལེགས་མར་ད། ད་དེ་ལ་སི་ད་Welcome to back. ད་དེ་ལ་ཅི་ད་ང་སྐྱིད་པོ་དེ་ལ། Welcome back to ཨ་མ་བསྟན་བཟང་vlog. It's with Tenzin Thakpa from Chontra. Next bye. ད་ང་མེར་ལོ། ད་ང་ལ་རེད་ལེ། ཨ་ནི་མགོ་ཡུ་འཁོར་ག་ཚོད། མགོ་ཡུ་འཁོར་བཅུག་རེད་ཁོང་ཚོ་ལ། ཨ་ནི་སྐྱིད་པོ་ཡོད་རེད་ཆེ། ཅི་ལུས་ལུས་གཅིག་ལས་མེད་པས་ད། ལུས་ལས་ད་ང་ཚོ་གི་དེ་དོ་ངས་ག་ཅིག་གུ་ལབ་ཇ་མུན་གང་དེ་ཡང་ཁོན་དོ་དེ་པིང་ཀི་མིས་པིང་ཀི། ད་པིང་ཀི་ད་མི་ནག་རིག་ད་བརླག་འགྲོ་ཚར་ངེས་ནི་ལོ། ད་མེད་ད་དེ་ལཱ་སི་ཊི། ད་ཁྱེད་རང་ཚོ་དེ་བི་ཌིའོ་ལྟད་མོ་ལྟ་དུས་ཐུག་དུས་ང་ཚོ་ངས་ད་དུས་ཊེན་ནང་འགྲོ་འདོད་ཡོད་ཀྱི་རེད། འདི་གནམ་གྲུ་ནང་འགྲོ་ཡ་མ་རེད། མཇུག་མར་ལྟ་ཡ་དེ་ཁྱི་དོ་ནི། ཚུར་ཤུ་ཡི་ད་ལེ་གནམ་གྲུ་ནང་ལེ་ར། ཚུར་ཤུ་ད་ཡིན་དུ་གནམ་གྲུ་ནང་ལེ་ར། ད་ཕ་ཤོ་འཁྱམ་ཚ་ཕ་ཤ་བོར་པེ་ནེ་པེ་ནེ་ལོག་ད་པེ་ནེ་པེ་ནེ་སམ་པར་པྲོ་ཙོ་ར། ད་ཊེན་ནང་ལ་ཅ་ལུ་འདྲ་བ་ན་འགྲོ་ཡ་རེད། ངས་ད་ག་ཚོད་ཚུར་ཤུ་གནམ་གྲུ་ནང་ལེ་ར། ཚུར་ཤུ་གནམ་གྲུ་ནང་ལེ་མ་དེ་ ནང་ལེ་ར། ད་ཕ་ཤོ་དེ་གནམ་གྲུ་ནང་ལེ་དུ་ད་ ཕ་ཤོ་མི་འདི་ད་བ་ཆ་ཐུག་ར། དང་པོ་དེ་ཐར་ཌི་ཨེ་སི་ནང་འགྲོ་དང་པོ་ད་ང་ཚོ་དང་པོ་ནང་འགྲོ་བསམ་སོང་། ཕ་ཤ་ད་ཡ་བ་ཕ་ཤ་མི་འདུག་ཨ་ནི་ག་རེ་འཚང་ཁ་ཚ་ནས་འཚང་ཁ་ཁྱོད་ཟེར་བ། འོ་དེ་ག་ལེ་གི་འགྲོ་ཡིན་ད། ང་ཚོ་ཐུན་ཚོད་ལྟད་མོ་ལྟ་དུས་ང་ཚོ་དབུ་ན་ཟེར་ད་འགྲོ་དུས། མོ་ཨེག་ཊིང་གི་མགོ་ཚོས་སྐོར་དང་ཚང་མ་སྙིང་རྗེ། ཁོང་ཚོ་རླུང་འཁོར་བ་ལ་ལྟད་མོ་ལྟ་གི་རེད་བ། ང་ཚོ་ངའི་ཊེན་ནང་འགྲོ་དགོས་རེད་བ། ད་ཕྱི་མིག་ཅིག་ལབ། ཕྱི་མིག་ཅིག་ལབ། ཕྱི་མིག་བའི། མ། ད་ཚར་ས་བི་ཌིའོ། ཡ་ཡ་ཨ་ནི་བའི་ལྕགས་པོ་ཆེ་བའི། བའི་བའི་ད་ང་རང་ཡི་འགྲོ་རིང་ངེད་ཀྱི་ཕེ་མི་ལི་ཚང་མ་ལོ་ཨ་ནི་goodbye, see you tomorrow, next winter. Ama Tenzin is coming to main part, my place. Then I watching horror show. I know, I winter, I horror, I die. And my ghost is coming to YouTube channel. Yeah, bye. ཅི་ཅི་སུ་ལ་བའི་བའི། ཡ་ད་ཁོང་ཚོ་འགྲོ་སོང་། ཡ་ཡ་ཨ་ནི་ཚང་མ་ལྕགས་པོ་ཆེ། ད་ང་རང་ཡི་འགྲོ་རེད་འདུག་ལ་ག་ར་བ། ང་ཚོའི་ཕར་འཛོམས་དགོས་རེད་ལགས་སོ། ཨ་ནི་ངས་ཁྱོད་ཚང་མ་ལོ་ལ་ངས་གཞས་ཅིག་བཏང་ཡས་འཕྲོད་སོང་བ། ངས་ག་ས་ངའི་སྤུན་ཀྱག་བུ་མོ་གི་སབ་སི་ཀ་རའི་བར་ཚང་མ་ལོ། མོར་ད་ཡང་ངོམ་གི་མེད་དེ་རྫུན་མ་རེད་ཐོང་། བའི་བའི། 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 मैं तुझे छोड़ के कहाँ जाऊँगा, मेरे भोले सनम, तेरे सर की कसम, जाके जल्दी ही मैं लौट आऊँगा। Bye bye, bye bye, bye bye. मैं तुझे छोड़ के कहाँ जाऊँगा, मेरे भोले सनम, तेरे सर की कसम, जाके जल्दी ही मैं लौट आऊँगा। मैं तुझे छोड़ के कहाँ जाऊँगा। हरदम गुज़रेगा, अरमां बीतेगा, तेरे बिना मैं जी ना सकूँगा। मेरे भोले सनम, तेरे सर की कसम। Bye bye, bye bye, see you next vlog. ཨོ་ཚང་མ་ལོ་བ་ད་ནས་ཊེན་སླེབས་ཚར་སོང་། ད་ཆུ་ཚོད་12་ད་དེ་ལ། 12་དེ་ག་མ་12་ཊེན་སླེབས་སོང་། 12་ཕྱེད་ཀ་ལྷེར་མ་འགྲོ་རོ་ཨ་སོང་དེ་ད་ཊེན་ཐོག་མ་གཏོང་ཡ་རེད། ད་ལོ་འདྲ་པ་ཊེན། གཏོང་མ་གཏོང་ཡང་རེད་ཁྱོད་ཁུ་ར། དེ་ངེད་ཀྱི་ཇ་ལེ་བི། མོ་དེ་ཞིང་ཆེན་མོ་དེ། དེ་བཱས་ནང་ལུས་ཡིན་དེ། ཨོ་ལགས་སོ་ཡ་ད་ཁྱེད་ལ་ཨ་བི་བུ་ལེ་རན་ངེད་ཀྱི་རེད་མི་ཐུབ། ལགས་སོ། ཨོ་ཚང་མ་ལ་ཉིན་གུང་བདེ་ལེགས། ད་ད་ལྟ་ང་ཚོ་ཨམ་བི་ཀ་པུར་སླེབས་འགྲོ་ཡོད། ད་དེ་ནས་མ་ཨམ་བི་ཀ་པུར་ཆུ་ཚོད་1་ད་ཙ་དེ་ནང་འགྲོ་དགོས་རེད། ད་དེ་ཅ་ལུ་འདྲ་པ་ན་ཡོད་ར་ང་ཚོ། ཨ་ནི་ངས་ག་ཅི་ག་ར་གོ་ད་སི་ཊོ་བེ་རི། ད་དེ་རིང་སི་ཊོ་བེ་རི་རེད་ད། ठीक है बाबा। सो जान चला, अम्बी को बोली करे, आने के कहना को अम्बी को बोल रहा है, मेरा क्या काम है? मेडल, मेडल, medal ले रहे। ओ या, या। ये चौंतरा ले रहा, ये दिल कावड़ वो चोर देखे। आमा टेंशन लो, कलकत्ता दा बॉम्बे रो अच्छी रहा, वो सुन तो ना कुछ ऐसा। ཨ་ད་ང་ནང་ལ་སླེབས་ཀྱི་རེད་བ། སོ་རོབ་སོ་རོབ་ཡོད་སོ་རོབ། རོ་ཏུ་ཡ་དོ་ལོ་ཏུ་ཡ་སོ་རོབ་ནང་ལ་ནང་ལས་གདོང་ཁ་དེ་བང་ནས་བཞག་ཡིན། ཨ་ནི་ཡ་ཨན་ཏུ་ཡ་གི་ང་ཚོ་འདི་ཡ་ཨན་ཏུ་ཡ་གི་ཁ་ལ་ཁ་ལ་ག་གི་ལ། སི་ཊིལ་གི་བ་སི་ཊིལ་ཝུལ། ང་ཚོ་ད་རེ་ཡིན་ད་ང་ནོ་ཁོང་། ཨ་ནི་ཡ་ལ་ངའི་ནེག་སི་ཊི་བི་ལོག་ལ་ཨོ་ལ་སི་ཨོ་ལ་ཇསི་ཊི་लाइट भी चल गया, लाइट आ गया ना। ང་ཚོ་ལས་བ་ད་ལོག་ལས་དེ་ད་ལྟ་ཁོ་རང་ཆར་པ་བརྒྱབ་ད་དེ་ལ་ཆར་པ་ཉི་མ་གསུམ་ཆར་པ་བརྒྱབ་ས་ཀོན་ཊི་ནིའུ་སི་ཁོ་རང་ང་དེ་ནི་མ་ངན་ནང་ལོག་པར་བྱ་ད་དེ། ནོར་ལས་སུ། ནས་ནང་ལས་ས་སྟེ། ཆ་ཐུང་ནས་མེད་མེད་ས། ང་ཡ་ནས་ཚང་མ་ལོ་སེམས་ཅན་ནང་ལོ།